ད་དེ་རེད། ད་ཡིན་དུས་ཡ་བདེན་གཉིས་ཟུང་འཇུག་ད་ཐལ་འགྱུར་ལུགས་ལ་རྩ་བ་ཉིད་ནས་ཐ་སྙད་ཚད་མ་ཡིན་དགོས་ན་དང་དོན་བྱེད་ཚད་མ་ཡིན་དགོས་ན་དག་གཟིགས་ཚད་མ་གང་གི་ངོར་བཞག་ན་ཡང་ཟེར། ཡ་བདེན་གཉིས་ཟུང་འཇུག་འཇོག་མི་ནུས་པ་ཡིན་པའི་ཕྱིར། འོ་དེ་ནི་ད་ཀུན་རྫོབ་སྟོང་པ་ཉིད་དེ་ཀྱང་སྟོང་ཉིད་ཁོ་ན་ཀུན་རྫོབ་སྟེ་ཟེར་རྒྱུ་གི་གཞུང་དུ། ཡ་བར་དུ་ཐལ་འགྱུར་བའི་ལུགས་ལ། ཡ་ཚད་མ་གང་གི་ངོར་གྱི་གཏན་དུ་འཇོག་མི་ནུས་པ་ཡིན་པར་ཐལ། ཀུན་རྫོབ་སྟོང་པ་ཉིད་དེ་ཀྱང་སྟོང་ཉིད་ཁོ་ན་ཀུན་རྫོབ་སྟེ་ཟེར་བ། འོ། སྟོང་ཞིང་སེམས་ཀྱི་ནང་རེད་བ། ཀུན་རྫོབ་སྟོང་པ་ཉིད་དེ་ཀྱང་སྟོང་ཉིད་ཁོ་ན་ཀུན་རྫོབ་སྟེ། མེད་ན་མི་འབྱུང་ངེས་པའི་ཡེ་ཤེས་དང་མི་རྟག་པ་ཡིན་ནོ། ད་དེ་ང་ཚོ་ཡང་ཡང་དག་གི་འདུག་ནང་ཟེར་བ། མགོན་པོ་ཀླུ་སྒྲུབ་བྱང་ཆུབ་སེམས་འགྲེལ་གྱི་ནང་དུ་གསུངས་པ་འདི་ཀུན་རྫོབ་སྟོང་པ་ཉིད་དེ་ཀྱང་སྟོང་ཉིད་ཁོ་ན་ཀུན་རྫོབ་ཏུ་འཇོག་བྱེད་ཀྱི། ཡ་ཚད་མ་ཟིག་ཁས་ལེན་དགོས་པ་ཡིན་པའི་ཕྱིར། ད་ནི་ཤར་ཤར་ཡིན་ལ་ཤར་ཤར་ལ་བྱ་བ་དེ་ལེའོ། ད་སུ་ཆ་ན་དེ་དེ་དམ་བཅའ་འཛིན་ན་དེ་དེ་རེད་བ། དེ་འདི་ཡ། འོ་ལ་ཀུན་རྫོབ་སྟོང་པ་ཉིད་དེ་ཀྱང་སྟོང་ཉིད་ཁོ་ན་ཀུན་རྫོབ་ཏུ་བཤད་པའི་བསྟན་དོན། དེ་ཁྱིམ་ཁྱིམ་དུ་འོ་བ་དེ་ཚུལ། ཡ་ད་དེ་སྒྲ་ཞིག་བརྗོད་པ་ཡིན་པའི་ཕྱིར། དེ་སྒྲ་ཅིག་ཡིན། དེ་འདི་ཀུན་རྫོབ་སྟོང་པ་ཉིད་དུ་བཤད་པ་དེ་དེ་ན་སྟོང་ཉིད་ཀུན་རྫོབ་ནི། འོ་ད་སྟོང་ཉིད་ཀུན་རྫོབ་ཏུ་འཇོག་རྒྱུ་དོན་དུ་ལྟ་མི་རུང་། ཀུན་རྫོབ་སྟོང་པ་ཉིད་དུ་ཤེས། ཀུན་རྫོབ་སྟོང་ཉིད་ཡིན་པ་ཤེས་ཟེར། མ་རེད་མ་རེད། དོན་དག་མ་རེད། ངས་དོན་ཟེར་མི་དེ་མ་གཏོགས་པ་ཟེར་ན་མ་གཏོགས་བ། འོ་ཡ། ཀུན་རྫོབ་སྟོང་པ་ཉིད་དུ་ཁས་ལེན་པའི་སྐབས་དེ་ན། ཡ་སྟོང་ཉིད་ཀུན་རྫོབ་ཏུ་བཤད་པའི་འགོག་བྱེད་ཀྱི་གཞུང་ཡིན་པའི་ཕྱིར། ཚུར་རུ་གཏོང་བ་གི་ན་ཅི་གི། ཚིག་རྐང་ཕྱི་མའི་ཚིག་རྐང་སྔ་མའི་དམ་བཅའ་སུན་འབྱིན་ནུས་པར་ཐལ་ཡ་མོ། ད་ལྟ་སུན་འབྱིན་ནུས་ཟེར་གྱི་རེད་ད་མོ། ཀུན་རྫོབ་སྟོང་པ་ཉིད་དུ་བཤད་ཟེར་རྒྱུ་དམ་བཅའ་དེ། སྟོང་ཉིད་ཁོ་ན་ཀུན་རྫོབ་ཏུ་བཤད་པའི་ས་ཕྱོགས་ཟེར་བ་ཡིན་པར་ཐལ། རེད། ད་ཀུན་རྫོབ་ཆོས་རང་རྒྱ་འགྲོ་འདུག་ཟེར་ད་ལེ། མ་དེ་ཁོ་རེ་ཡ་ཡ་ཆུ་ཆུ་དེ། མ་རེད་མ་རེད་མ་རེད་མ་གཏོགས་དངོས་གནས་དེ་ད་ནི་འགྲིག་གི་མི་འདུག་ལ་ཀྱེ། ཡ་ཡ། ཨོ་ཡ་ཀུན་རྫོབ་སྟོང་པ་ཉིད་དུ་བཤད་སྟོང་ཉིད་ཁོ་ན་ཀུན་རྫོབ་ཏུ་ཡོང་དུས་གི། རྐང་པ་སྔ་མའི་བྱ་རྒྱུ་དེ་ག་རང་རྐང་པ་ཕྱི་མའི་རྒྱུ་ཚོགས་དེ་མ་ཐག་ཏུ་སུན་ཕྱུང་བཏང་ན་འགྲིག་གི་མ་རེད་བ། གི་མཁས་པའི་ད་ཆུ་ཙམ་ཟེར་མ་རེད་བ། དེ་ལ་མེའོ་སུ་སོང་དེ་ཡང་ཁོང་ད་ ཚ། ཀུན་རྫོབ་སྟོང་པ་ཉིད་དུ་བཤད་པ་དེ། ཀུན་རྫོབ་སྟོང་པ་ཉིད་དུ་བཤད་ཟེར་རྒྱུ་ཚིག་རྐང་སྔ་མའི་དམ་བཅའ་དེ། སྟོང་ཉིད་ཁོ་ན་ཀུན་རྫོབ་ཏུ་བཤད་པའི་རྐང་པ་ཕྱི་མ་དེ། སུན་ཕྱུང་བ་མ་ཡིན་པར་ཐལ། སུན་ཕྱུང་བ་མ་རེད། ཚ། མ་ཡིན་ཏེ། མ་མ་ཡིན་མ། རྣམ་ཐར་སྒོ་གི་སྐྱོབ་ཟེར་རེད། ང་དེ་ཡིད་ཆེས་ཡོད་རུང་ཁྱེད་རྣམ་ཐར་སྒོ་གི་སྐྱོབ་ཐུབ་ནོ། ལོ་ཐག་སྒོ་གི་བྱེད་ཀྱི་རེད་དེ་འོ་ས་ཡིན་མ་མ་རེད། གསལ་བྱེད་དགོས་མ་རེད། ཡིན་ཏེ་དེ་ད་གསལ་བྱེད་དགོས་རེད། ཡིན་པ་ཐལ་དེ་དེ་ད་གསལ་བྱེད་དགོས་ཡིན་ཏེ་ཡོད་མ་རེད། ས་ཞིག་དགོས་ས་ལ་ས་ཞིག་མ་རེད། གོ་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 གོ། ཨོ་ཡ་གསལ་བྱེད་དགོས་མ་གསལ་བྱེད་དགོས་མ། ཡིན་པ་ཐལ་དེ་ལ་གསལ་བྱེད་དགོས་མ་རེད་ལྟོ་བ། ཨོ་ཡ། ཀུན་རྫོབ་སྟོང་པ་ཉིད་དུ་བཤད་ཡིན་པའི་གི་གཞུང་དེ། རྐང་པ་སྔ་མའི་གི་དམ་བཅའ་དེ། ཡ་རྐང་པ་ཕྱི་མའི་གི་སུན་འབྱིན་པ་མ་ཡིན་པའི་ཕྱིར། ཨོ་ཡིན་དུས་གི། ཡ་ཀུན་རྫོབ་སྟོང་པ་ཉིད་དུ་བཤད་བཞིན་དུ་སྟོང་ཉིད་ཁོ་ན་ཀུན་རྫོབ་ཏུ་ཁས་ལེན་པའི་སྐབས་སུ་ཡོད་ཐལ། ཀུན་རྫོབ་སྟོང་ཉིད་དུ་བཤད་བཞིན་དུ། ཨོ་ཐ་ད་ན་ཀུན་རྫོབ་ཀྱང་འདི་དེ་སྟོང་ཉིད་ཀུན་རྫོབ་ཏུ་བཤད་བཞིན་དུ། ཨོ་ཡ། ཀུན་རྫོབ་སྟོང་པ་ཉིད་དུ་བཤད་ད། སྟོང་ཉིད་ཀུན་རྫོབ་སྟོང་ཉིད་ཀུན་རྫོབ་དེ་མ་རེད་ཟེར་ན་མ་དགོས་ད་ནི་ཡོད་གོ། དོན་ནི་ཡ་དེ། སྟོང་པ་ཉིད། ཝ་ཝ་ཝ། ཀུན་རྫོབ་སྟོང་པ་ཉིད་དུ་བཤད་བཞིན་དུ། སྟོང་ཉིད་ཀུན་རྫོབ་ཏུ། ཡ། དེ་གཉིས་པོ་དེ་ཟུང་འཇུག་ཏུ་རེད་ཟེར་རོ། ཁས་ལེན་ཐུབ་པ་ཡིན་པར་ཐལ། སྟོང་ཉིད་དུ་ཀུན་རྫོབ་དང་ཟུང་འཇུག་ཏུ་འཇུག་པའི་སྐབས། དེ་ལའང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཟུང་འཇུག། ཝ་ད་ཆུ་ད་ནི་ད་ཆུ། ཡོད་དེ་ཀུན་རྫོབ་སྟོང་པ་ཉིད་དུ་བཤད་ཀྱང་། ཀུན་རྫོབ་སྟོང་པ་ཉིད་དུ་བཤད་ཀྱང་། སྟོང་ཉིད་ཀུན་རྫོབ་ཏུ་བཤད་པའི་སྐབས་དེ་ན། ཚིག་རྐང་སྔ་མའི་དམ་བཅའ་དང་ཕྱི་མའི་དམ་བཅའ་གཉིས་པོ་དེ། གཉིས་པོ་སྒྲ་ཆོས་ཅན་ཡིན་པའི་ཕྱིར། འོ་དེ། སྟོང་ཉིད་ཀུན་རྫོབ་ཏུ་བཤད་པའི་སྐབས་དེ་ན། དེའི་ཐོག་ཏུ་ཀུན་རྫོབ་མ་བཀག་པ་ཡིན་པའི་ཕྱིར། ད་དེ། སྟོང་ཉིད་ཀུན་རྫོབ་ཏུ་བཤད་པའི་སྐབས་སུ། སྟོང་ཉིད་ཀུན་རྫོབ་ཏུ་བཤད་པའི་སྐབས་སུ། ཨོ་ཡ་ཀུན་རྫོབ་མ་བཀག་པ་ཡིན་པའི་ཕྱིར། སྟོང་ཉིད་ཀུན་རྫོབ་ཏུ་བཤད་པའི་སྐབས་སུ། མ་བཀག་མ་བཀག། ས་ཀྱང་དང་། སྟོང་ཉིད་ཀུན་རྫོབ་ཏུ་བཤད་པའི་སྐབས་ད་ལྟ་ཚ་སྟོང་ཡིན་ན་ནང་གི་བཤད་པ་མ་རེད་བ། ཚ་སྟོང་ཡིན་ན་ཡང་ཁོ་ཆོས་ཚ་སྟོང་རིགས་ཙམ་གྱི་རེ་རེ་ཡོད་རེད་བ། ཀུན་ཆོས་རེད་བ། ཡིན་ཚ་སྟོང་མིན་བསམ་དགོས་རེད་བ། མདོར་ན་སྟོང་ཉིད་ཀུན་རྫོབ་ཏུ་བཤད་པའི་སྐབས་སུ། ཀུན་རྫོབ་མ་བཀག་པར་ཐལ། ཀུན་རྫོབ་མ་བཀག་པའི་སྐབས་སུ། ད་སུ་འདུག་བ་མ་གི། ཀུན་རྫོབ་མ་བཀག་བཞིན་དུ། སྟོང་ཉིད་ཀུན་རྫོབ་བཀག་པ་ཡིན་པར་ཐལ། ཀུན་རྫོབ་སྟོང་ཉིད། སྟོང་ཉིད་ཟེར་ནི་སྟོང་ཉིད་ཀུན་རྫོབ་ཏུ་ཡོད་རེད། སྟོང་ཉིད་ཀུན་རྫོབ་ཏུ་བཤད། ཀུན་རྫོབ་སྟོང་པ་ཉིད། འོ་ད་དེ་རེད། ད་རྣམ་ཐར་སྒོ་གི་ཀྱང་ཁ་མོ་ཆུ་ཆུ་ཡ། རྣམ་ཐར་སྒོ་གི། བདེན་སྟོང་དང་ངོ་མ་སོང་། བདེན་སྟོང་དང་། ཤེས་དགོས་ན་སྔ་མ་ནས་ཤེས་རེད་ཚུལ་དང་ཤེས།